ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ། ཕྱི་ལོ་1978ཟླ་11ཚེས་7ཉིན་ཀ་ཏར་གནས་སྡོད་དང་། བལ་གོས་འཚོང་མཁན་བོད་རིགས་མི་མང་ལ་སྩལ་བའི་བཀའ་སློབ། དྲང་བདེན་གྱི་བྱ་སྤྱོད་དང་། སྙིང་གི་དམ་བཅའ། ང་རང་ཚོ་བོད་མི་རིགས་ཟེར་བ་འདི་ལས་སླ་པོ་དང་སྡུག་པོའི་མི་རིགས་ཤིག་མ་རེད། ང་རང་ཚོར་སྟོད་གོས་སྐྱོ་པོ་ཡོད་པ་དང་། གནས་སྟངས་དཀའ་ངལ་གང་འདྲ་ཞིག་བྱུང་ན་ཡང་རྐུ་མ་རྐུ་བ་དང་། རྫུན་ཤོད་པ་སོགས་མ་རབས་ཀྱི་བྱ་བ་གཏན་ནས་བྱེད་རྒྱུ་མེད། ང་ཚོ་ཇི་ཙམ་གྱི་སྐྱོ་པོ་ཡོད་ཀྱང་། སོ་སོའི་མི་ཚེ་འདི་ལ་མིག་ལྟ་ས་ཡོད་པ་ཞིག་དགོས་ཤིང་། མིག་ལྟ་ས་གང་ཞིག་དགོས་སམ་ཞེ་ན། ང་ཚོ་ལྟ་བུ་ལས་རྒྱུ་འབྲས་འཕེར་བ་ཞིག་བྱེད་དགོས་ཀྱི་རེད། རྐུ་མ་རྐུས། རྫུན་བཤད། གཡོ་ཁྲམ་བཤད་ནས་རྒྱུ་ཕྱུག་པོ་ཆགས་ཀྱང་སྐྱིད་པོ་གང་ཡང་མེད། མི་གཞན་གྱིས་བོད་པ་འདི་དག་གིས་རྫུན་ཤོད་པ་དང་། འདི་དག་གིས་རྐུ་མ་རྐུ་གི་རེད་བསམ་པ་ཞིག་བྱུང་ན། ང་ཚོའི་ཞབས་འདྲེན་རེད། བོད་པ་མི་གཅིག་གཉིས་ཀྱིས་བྱེད་ལས་ངན་པས་བོད་མི་རིགས་སྤྱིའི་གདོང་བསྟན་མ་ཤེས་པ་དང་། ངོ་ཚ་པོ་བྱུང་ན་ཡག་པོ་མ་རེད། སོ་སོའི་མི་ཚེ་ནང་མི་དྲང་པོ་ཞིག་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བྱ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། ཐུགས་རྗེ་གནང་།